ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་12པའི་ཚེས་17རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། རྔ་བ་ཀིརྟི་དགོན་པའི་གྲྭ་བ་ཞིག་གིས་བོད་དོན་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་སྐད་འབོད་བྱས་ཡོད་པར་བརྟེན། རྒྱ་ནག་ཉེན་རྟོག་པས་ཁོང་འཛིན་བཟུང་བྱས་འདུག་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ང་ཚོར་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་12པའི་ཚེས་10ཉིན་ཏེ་བདུན་ཕྲག་སྔོན་མའི་ནང་ལ། ལོ་17ཡིན་པའི་རྔ་བ་ཀིརྟི་དགོན་པའི་གྲྭ་བ་སངས་རྒྱས་རྒྱ་མཚོས། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་བཞིན། རྔ་བའི་རྫོང་མཁར་གྱི་གཞུང་ལམ་དུ་ངོ་རྒོལ་ཁྲོམ་སྐོར་བྱས་ནས་ཅུང་མ་འགོར་བར། དེ་མ་ཐག་ཏུ་རྒྱ་གཞུང་གི་ཉེན་རྟོག་མི་སྣས་མི་མང་གི་མཐོང་སར་སངས་རྒྱས་རྒྱ་མཚོ་ལ་གཅར་རྡུང་གཏོང་བཞིན་བཙན་ཁྲིད་བྱས་འདུག་དེའི་རྗེས་སུ་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མི་འདུག་གྲྭ་བ་སངས་རྒྱས་རྒྱ་མཚོའི་ཕ་ཡུལ་ནི་ཆོས་རྗེ་མ་ཡུལ་ཚོ་སོ་རི་མ་སྡེ་བ་ནས་ཡིན་ཞིང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པའི་ཆོས་སྒོར་ཞུགས་ཏེ། དེང་སྐབས་སྔོན་འགྲོའི་འཛིན་གྲྭ་དགུ་པར་སླེབས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་གོང་ས་མཆོག་རྡོ་རྗེ་གདན་ལ་ཞབས་སོར་བདེ་བར་འཁོད་ཡོད་པ་དང་། གོང་ས་མཆོག་རྡོ་རྗེ་གདན་དུ་ཕེབས་སྐབས་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ལ་ཁ་བཏགས་དང་བདུག་སྤོས། མེ་ཏོག་སོགས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་བྱས་འདུག་དེ་རིང་གོང་ས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར་མཆོད་མཇལ་དུ་ཕེབས་པའི་རྗེས་སུ་གསར་འགོད་པའི་དྲི་བར་ལན་འདེབས་གནང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་དེ་ནི་སེམས་པ་བཟང་པོ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། དེ་ལ་སྟོང་ཉིད་ཀྱི་ལྟ་བའི་རྒྱབ་རྟེན་དགོས་པ་རེད་སོགས་ཀྱི་གསུང་བཤད་གནང་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ད་བསླབ་བྱ་འདི་སེམས་པ་བཟང་པོ་བྱེད་དགོས་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་འདི་སྟོང་ཉིད་ཀྱི་ལྟ་བ་གསུང་གི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་དེ་ཐུན་མོང་མ་ཡིན་པ་རེད་ཤག་སེམས་པ་བཟང་པོ། ཡང་ཕྱི་རྒྱལ་གྱི་གསར་འགོད་པས་རྒྱ་ནག་གི་སྐོར་ལ་དྲི་བ་དྲིས་སྐབས། གོང་ས་མཆོག་གིས། ང་མ་རྩ་རིང་ལུགས་ལས་སྤྱི་ཚོགས་རིང་ལུགས་ལ་མོས་པ་ཡོད། ཡིན་ན་ཡང་སྲིད་དབང་གཅིག་སྡུད་བྱས་ནས་མི་མང་ལ་རང་དབང་མ་སྤྲད་པ་དེ་ཡག་པོ་མ་རེད་ཅེས་གསུངས་འདུག་ཐེངས་འདིར་གོང་ས་མཆོག་གིས་ཚེས་24ནས་ཚེས་26བར་དུ་འཇམ་དབྱངས་ཆོས་སྐོར་གྱི་དབང་སྩོལ་རྒྱུ་ཡིན་པ་མ་ཟད། ཡང་ཚེས་28ནས་ཚེས་30འི་བར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་གནང་བ་ལ་སོགས་པའི་མཛད་འཆར་ཡོད་པ་རེད། ཁ་སང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁོར་ན་ཡོད་པའི་ཝིར་ཇི་ཉི་ཡ་མངའ་སྡེའི་མི་ཁི་ལེན་ས་ཁུལ་དུ་དམིགས་བསལ་སྐུ་ཚབ་ཟུར་པ་ག་སར་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་ནས་ཉིན་49འཁོར་བའི་དགོངས་རྫོགས་མཆོད་འབུལ་ཚོགས་སོང་། དགོངས་རྫོགས་མཆོད་འབུལ་འདི་ལ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་རྣམས་མ་ཟད། ཨ་རིའི་གཞུང་གི་གཞུང་ཞབས་ཟུར་པ་དང་། ཨ་རིའི་གཞུང་གིས་ཐེངས་དང་པོར་བསྐོ་གཞག་བྱས་པའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཟུར་པ་སྐུ་ཞབས་ཌེ་ཝི་ཌི་ཁུ་རེག་དང་། ཡང་གོང་ས་མཆོག་ཐེངས་དང་པོར་ཨ་རིའི་སྲིད་འཛིན་ལ་ཐུག་འཕྲད་གནང་བར་རོགས་རམ་བྱེད་མཁན་གྱི་སྲིད་འཛིན་བུ་ཤིའི་ཉེ་ཚབ་ཨེ་ལི་ཡེས་ཝལ་ཁར་སོགས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཏེ། རྒྱ་རི་རིན་པོ་ཆེ་ལ་རྗེས་དྲན་དང་བཅས་གསུང་བཤད་གནང་སོང་། The phone rang at what felt like the middle of the night. Hello, Elsie. Lodi here. The White House just called. རྒྱ་རི་རིན་པོ་ཆེའི་དགོངས་པ་རྫོགས་པའི་མཆོད་འབུལ་འདི་ནི་ཨ་རིའི་ནང་དུ་ཡོད་པའི་རྒྱ་རི་རིན་པོ་ཆེའི་ཕ་ཡུལ་གཅིག་པའི་ཉག་རོང་བ་རྣམས་ཀྱིས་གོ་སྒྲིག་བྱས་འདུག་དེ་ཡིན་དུས་ད་ཉེ་ཆར་ལ་སན་ཧྥ་རན་སི་ཀོ་ལ་དགོངས་པ་རྫོགས་རེད། དེ་ཡིན་དུས་ད་ང་ཚོ་མ་གི་ནིའུ་ཡོག་ལ་ཡོད་མཁན་གྱི་ཨ་ནི་ཕ་ཡུལ་གཅིག་པ་དང་ད་སྤུན་ཀྱག་ཟེར་དགོས་ན་སྤུན་ཀྱག་དེ་ཚོ་གིས་ད་ང་ཚོ་གི་བྱེད་ཐུབ་ཡ་འདྲ་ཞིག་ག་རེ་ཡོད་ས་རེད་ཟེར་ནས་སྐད་ཆ་ཕར་ཚུར་བྱུང་དུས། ད་རྒྱ་རི་རིན་པོ་ཆེ་གི་ཅིག་ལོ་མང་པོ་ཅིག་ལ་ཕྱག་ལས་གནང་ས་དེ་དང་ཁོང་རང་བཞུགས་ས་དེ་ཨ་ནི་ཝར་ཇི་ནི་ཡ་ཡིན་དུས་ད་ཡི་གེ་ལ་གཞི་བྱེད་ཀྱི་དེ་ང་ཚོ་ཅིག་སྲུང་བརྩི་བྱེད་ཐུབ་ན་ཟེར་སྐད་ཆ་དེ་འདྲ་ཞིག་བྱུང་རེད། དགོངས་རྫོགས་མཆོད་འབུལ་འདི་ལ་རིག་འཛིན་འདུ་བའི་སྒོ་ནས་ཚོགས་མཆོད་ཕུལ་བ་དང་སྨོན་ལམ་སོགས་གསུངས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་བོད་ལ་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་དེ་གཏན་འབེབས་བྱས་པའི་རྗེས་སུ་རྒྱ་ནག་གཞུང་གིས་དེ་ལ་ངོ་རྒོལ་བྱས་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གི་ངོ་རྒོལ་དེ་ལ་ལན་འདེབས་བྱས་འདུག་གཟའ་པ་སངས་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་པར་བཤད་པ་ཡིན་ན། ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་འཆར་དེ་ལ་ངོ་རྒོལ་ཡོད་ཞེས་བཤད་པར་མ་ཟད། བོད་ནི་རྒྱ་ནག་གི་ནང་ཁུལ་གྱི་གནད་དོན་ཞིག་ཡིན་པས་ཕྱིའི་རྒྱལ་ཁབ་གང་ལ་ཡང་ཐེ་གཏོགས་བྱེད་པའི་དབང་ཆ་མེད་ཅེས་བཤད་ཡོད་པ་དང་། ཡང་ཨ་རིའི་མི་སེར་དང་གཞུང་ཞབས་པ་སོགས་བོད་དུ་ལྟ་སྐོར་ལ་འགྲོ་མྱོང་ཡོད་སྐོར་བཤད་འདུག། 就拿美国来说，自2015年以来，总共有将近4万人次的美国人士到西藏访问过。 འོན་ཀྱང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་ལ་ལན་འདེབས་བྱས་པའི་ནང་དུ། བོད་ལ་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་དེ་ནི་ཨ་མི་རི་ཀས་རྒྱ་ནག་གི་མི་སེར་རྣམས་ཨ་རི་ལ་ཡོང་ཆོག་པར་ཐོབ་ཐང་སྤྲད་ཡོད་པ་བཞིན་དུ། རྒྱ་ནག་གིས་ཀྱང་ཨ་རི་བ་རྣམས་ལ་དེ་མཚུངས་ཀྱི་ཐོབ་ཐང་སྤྲོད་དགོས་པའི་ཁྲིམས་འཆར་ཅིག་རེད་ཅེས་བརྗོད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།